སྤྱིར་བཏང་གི་མཁྱེན་རྟོགས་ཀྱི་ཚུལ་དུ་ཕུལ་བ་ཞིག་ཡིན་ཞུ་ཡ་ཡིན། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་སླར་ཡང་མཇལ་བ་ཧ་ཅང་དགའ་པོ་བྱུང་། ད་དེ་རིང་འདིར་བཅར་དགོས་པའི་རྒྱུ་མཚན་ནི་ད་ལྟ་ཅིག་ཡང་བསྐྱར་ཨ་ནི་ཀོ་བིད་19་གི་གཞུག་གུ་ལ་ད་ལྟ་ཡང་ང་རང་ཚོ་འཛམ་བུ་གླིང་སྒང་ལ་ད་ལྟ་ཨིན་ཇིའི་སྐད་དུ་ཞུས་པ་ཡིན་ན་ཨ་ནི་མང་ཀི་པོག་སི་ཟེར་ཡ་ཅིག་ཀྲི་བིའི་རིམས་ནད་ཅིག་ད་ལྟ་ཁྱབ་དང་ཁྱབ་བཞིན་པ་རེད་ཤག། འདི་སོང་ཙང་ང་རང་ཚོ་ད་ཅིག་འགྲུལ་བཞུད་ཐག་རིང་པོ་གནང་མཁན་ཚོ་གིས་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་ཡོད་རེད། ད་ཀྲི་བིའི་རིམས་ནད་འདི་སྤྱིའི་ཆ་ནས་ཞེད་སྣང་བྱེད་དགོས་ཡ་དེ་འདྲ་གང་ཡོད་མ་རེད། རེད་བ། ཡིན་ནའི་ཨ་ནི་འདི་ཡང་འགོས་བདེ་པོ་ཞིག་ཡོད་རེད། འདི་འདྲ་སོང་ཙང་འདི་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་འདུག། ཀྲི་བིའི་རིམས་ནད་འདི་དེ་སྔ་ཨ་ནི་བྱ་རིམས་དང་ཕག་རིམས་དང་ཙི་ཙི་གི་རིམས་ནད་འོ་འདི་འདྲའི་མང་པོ་བྱུང་སོང་། འོ་འདི་དང་གཅིག་པ་རེད། འདི་འདྲ་སོང་ཙང་ད་ཀྲི་བིའི་རིམས་ནད་འདི་ཨ་ནི་གཟུགས་པོ་ལ་ནད་རྟགས་ག་རེ་ཐོན་གྱི་རེད་རྣམ་པ་ཚོར་མཁྱེན་རྟོགས་ཞུས་པ་ཡིན་ན། ད་ཅིག་རིམས་ནད་ཟེར་མཁན་འདི་སྤྱི་མཚུངས་ཡིན་དུས་ད་ནས་མང་ཆེ་ཅིག་ལ་ཨ་ནི་ཅིག་གཟུགས་པོ་ལ་ཚ་བ་འཕར་ཡག། གྲང་ཤུམ་རྒྱག་ཡག། ཨ་ནི་འདི་འདྲའི་རིགས་མང་པོ་ཞེ་པོ་ཅིག་རིམས་ནད་གཅིག་གི་རྟགས་འདི་སྤྱིར་བཏང་བརྒྱ་ཆ་མང་ང་ཅིག་གཅིག་མཚུངས་སླེབས་ཀྱི་རེད། ད་ཡིན་ནའི་སོ་སོ་སོར་ཐུན་མོང་མ་ཡིན་པ་ཁ་ཤས་ཁ་ཤས་ཅིག་ཡོད་རེད། རེད་བ། འདི་ཚོ་འདི་ད་ངས་ད་ཀྲི་བིའི་རིམས་ནད་འདི་གི་ཅིག་ནད་རྟགས་ཕྲན་ཙམ་ཞུས་པ་ཡིན་ན། ད་ནད་རྟགས་འདི་ཡོད་ན་ཡང་ཀྲི་བིའི་རིམས་ནད་ཡིན་པས་ཁྱབ་ཀྱི་མ་རེད། ད་གལ་ཆེ་ཤོས་དེ་བརྟག་དཔྱད་གནང་ཡག་དང་སྨན་བཅོས་གནང་དགོས་ཡག་དེ་འཐུས་ཤོར་མ་ཤོར་ཡག་ཅིག་བྱེད་དགོས་ཡག་དེ་གལ་ཆེན་པོ་རེད། ད་འདི་ལ་འཐུས་ཤོར་ཤོར་སོང་ན་ཡང་སྲོག་འཕྲོག་ཡག་དང་དེ་འདྲའི་གི་ཉེན་ཁ་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་ཀྲི་བིའི་རིམས་ནད་འདི་ལ་ནད་རྟགས་ག་རེ་ཡོད་རེད་ལབ་ན། ནམ་རྒྱུན་གྱི་རིམས་ནད་སྤྱི་མཚུངས་ཨ་ནི་གཟུགས་པོ་ལ་གྲང་ཤུམ་རྒྱག་ཡག། རུས་ཁོག་གི་ཚིགས་ཟུག་རྒྱག་ཡག། ཨ་ནི་མགོ་བོ་ན་ཡག། ཨ་ནི་ཤ་ལ་དམར་ཁྲ་ཐོན་ཡག། ཨ་ནི་གཟུགས་པོ་ཐང་ཆད་ཡག། འོ་ད་དེ་འདྲའི་གི་ཨ་ནི་ང་ཚོ་གི་ཡང་རྨེན་བུ་དེ་ཚོ་སྐབས་རེ་སྐབས་རེ་དཀའ་ངལ་འཕྲད་བསྡད་ཡག་རེད་བ། དེ་འདྲའི་ཡོང་གི་ཡོད་རེད། ད་ཁོ་ལ་དམིགས་བསལ་གྱི་རྟགས་ག་རེ་ཡོད་རེད་ལབ་ན། ཀྲི་བིའི་རིམས་ནད་འདི་ལ་ཨ་ནི་པགས་པ་ལ་འབུར་ཏོག་ཅིག་ཐོན་ཡོང་གི་རེད། འོ་འདི་ཨ་ནི་ཅི་ཀེན་པོག་སི་ནང་བཞིན་གྱི་འབུར་ཏོག་ཅིག་ཐོན་ཡོང་གི་རེད་བ། འོ་འདི་ཡོད་དུས་ད་ནི་ད་ཡང་ཅི་ཀེན་པོག་སི་དང་ཡང་འཁྲུལ་ཡག་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ངེས་པར་དུ་དེ་འདྲའི་ཡོང་དུས་ད་ནི་སྨན་ཁང་ལ་འགྲོ་ནས་བརྟག་དཔྱད་བྱེད་དགོས་ཡག་དེ་གལ་ཆེན་པོ་རེད། ད་ཡང་ང་ཅིག་མང་ཀི་པོག་སི་རེད་བསམ། ཀྲི་བིའི་རིམས་ནད་རེད་བསམ་ནས་ཞེད་སྣང་དང་དངངས་སྐྲག་དེ་འདྲ་བྱས་པ་ཡིན་ན་ནོར་གྱི་ཡོད་རེད། འོ་འདི་ཅིག་ཐུགས་ལ་བཞག་དགོས་ཡག་དེ་གལ་ཆེན་པོ་རེད། གཉིས་པ། ད་འདི་འགོས་ཡག་དེ་ག་འདྲས་འགོས་ཀྱི་རེད། ད་ཀྲི་བིའི་རིམས་ནད་འདི་ནམ་རྒྱུན་གྱི་ཅིག་རིམས་ནད་སྤྱི་མཚུངས་ནང་བཞིན་ཨ་ནི་ག་འདྲས་འགོས་ཀྱི་རེད་ཟེར་ན། དཔེར་ན་ང་ལ་ན་ཚ་དེ་ཡོད་པ་ཡིན་ན་ཨ་ནི་ངའི་ཉེ་འཁོར་ལ་བསྡད་མཁན་གྱི་མི་དེ་ཚོ་ལ་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད། ཨ་ནི་ངའི་དུག་ལོག་མི་གཞན་དག་གིས་བེད་སྤྱོད་བྱས་པ་ཡིན་ན་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད། ངས་བཏུངས་པའི་ཁ་ལག་དེ་ཕོར་པ་དེ་ཚོ་མི་གཞན་དག་གིས་རོགས་པ་བེད་སྤྱོད་བྱས་པ་ཡིན་ན་འགོས་ཡག་ཉེན་ཁ་གཅིག་ཡོད་རེད། འོ་དེ་འདྲའི་གི་དུག་ལོག་བརྒྱུད་ནས་འགོས་ཡག་ཉེན་ཁ་གཅིག་ཡོད་རེད། རེད་བ། འོ་ཨ་ནི་ད་ག་ནང་བཞིན་ད་ལྟ་ཀྲི་བིའི་རིམས་ནད་འདི་ཨ་ནི་ང་ཚོ་ཀྲི་བི་གི་རིམས་ནད་འདི་ག་རེ་ལ་འགོས་ཡག་ཉེན་ཁ་རེད། ཙི་ཙི་བརྒྱུད་ནས་འགོས་ཡག་ཉེན་ཁ་ཡོད་རེད། ཨ་ནི་གི་ལ་རི་དང་དེ་འདྲའི་ད་གང་ལྟར་རིམས་ནད་འདི་འགོས་ཟིན་པའི་ཨ་ནི་སྲོག་ཆགས་ཤིག་ཡིན་པ་ཡིན་ན་འདི་ནས་འགོས་ཡག་འདི་ང་ཚོ་ལ་འགོས་ཡག་འདི་ཉེན་ཁ་ཆེན་པོ་ཡོད་རེད། ག་ཟེར་ན་ཙི་ཙི་དང་གི་ལ་རི་ཟེར་ཡག་དང་བྱིའུ་དེ་ཚོ་ང་ཚོ་མིའི་སྤྱི་ཚོགས་ནང་ལ་མཉམ་དུ་བསྡད་ཀྱི་ཡོད་དུས་ད་ནི་དེ་ཚོ་ལ་འགོས་ཡག་ཉེན་ཁ། དེ་ཚོ་ནས་ཡང་འགོས་ཡག་ཉེན་ཁ་ཆེན་པོ་ཡོད་རེད། རེད་བ། དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡག་གཅིག་གལ་ཆེན་པོ་རེད། ད་འདི་ལ་སྨན་བཅོས་སྔོན་འགོག་ཡག་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་ལྟའི་དུས་ཚོད་ལ་དམིགས་བསལ་གྱི་འཛམ་བུ་གླིང་གི་ཨ་ནི་འདི་ལ་སྔོན་འགོག་དཔེ་དེ་མཐར་ཐུག་གི་སྔོན་འགོག་དེ་འདྲ་གང་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་སྔོན་འགོག་ཡག་ཤོས་དེ་ག་རེ་བྱོས་ཟེར་ན། ང་རང་ཚོ་ཕྱོགས་བསྐྱོད་ལ་ཕར་ཚུར་ཕེབས་དུས་རིན་ཆེན་མང་སྦྱོར། རེད་བ། ང་རང་ཚོ་བོད་ཀྱི་སྲོལ་རྒྱུན་མ་ཡིན་པའི་རིན་ཆེན་མང་སྦྱོར་འདི། ཐུན་མོང་མ་ཡིན་པའི་རིན་ཆེན་མང་སྦྱོར་འདི་ཨ་ནི་ཁ་ལ་མུར་ནས་གནམ་གྲུ་དང་དེ་ཚོ་ནང་ལ་འགྲོ་དུས་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་འདུག། ཨ་ནི་གནམ་གྲུ་ནང་ལ་ཕར་ཚུར་འགྲོ་ནས་ལམ་སང་སོ་སོ་མགྲོན་ཁང་ཅིག་ལ་སླེབས་ཡོང་དུས་ད་ནས་སོ་སོ་གནམ་གྲུའི་ནང་གི་དུག་ལོག་དེ་གྱིས་བརྗེས་ནས་ཨ་ནི་འདི་ལ་ཆུ་ནང་ལ་སྦངས་ནས་ཌི་ཊོལ་དེ་ཚོ་ལབ་སོ་བླུགས། ཨ་ནི་སོ་སོ་གཟུགས་པོ་བཀྲུས་དེ་འདྲས་བྱེད་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་རེད། རེད་བ། གནམ་གྲུའི་ནང་ལོགས་དང་མེ་འཁོར་དེ་ཚོའི་ནང་ལ་འགྲོ་དུས། སྤྱི་སྤྱོད་རླངས་འཁོར་དེ་ཚོའི་ནང་ལ་འགྲོ་དུས་སུ་ལ་སུ་ཡོད། སུ་ལ་ཡོད་སུ་ལ་མེད་སུ་ཅིག་ཧ་གོ་མ་ར། སྔོན་ཚུད་ནས་དེ་འདྲའི་གི་ཡང་ཐབས་ཤེས་དང་བྱེད་ཐུབ་ན་དགེ་མཚན་ཆེན་པོ་འདུག་ཟེར། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་གལ་སྲིད་ཅིག་འདི་འདྲའི་གི་རིགས་ན་སོང་ན་ངེས་པར་དུ་ ཨེ་ནི་ཉེ་འཁོར་གྱི་ཨེ་ནི་ཕྱི་ལུགས་སྨན་ཁང་ཡིན་ནའི་རེད། རབ་བྱུང་རབ་ལ་བྱུང་པ་ཡིན་ན་བོད་པའི་སྨན་ཁང་ལ་སྟོན་ཐུབ་ན་ཡག་པོ་ཡོད་རེད། དེ་ཚོའི་རིགས་དེ་ཚོ་སྤྱིར་རིམས་ནད་གཅིག་མཚུངས་རེད། དཔེར་ན་ཀོ་བིད་སྐབས་ལ་ཡིན་པ་ཡིན་ནའི་བོད་སྨན་གྱིས་ཧང་སང་ཡང་འཛམ་བུ་གླིང་ནང་ལོགས་ལ་བྱས་རྗེས་ཆེན་པོ་ཅིག་བཞག་ཐུབ་ཡོད་རེད་ད། རེད་པ། ད་ཡིན་ནའི་ང་རང་ཚོ་ལ་སོ་སོ་གི་ཡོད་ཅིག་བསྡད་ས་ཞིག་གནས་ལ་འཁེལ་བ་མི་འདུག་ཙང་ནས་འདི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ད་ལྟ་རིམས་ནད་འདིའི་རིགས་འདི་ག་རེ་ཆགས་ནས་ཡོང་གི་ཡོད་རེད་ཟེར་བ་ཡིན་ན། ད་འདིའི་རིགས་འདི་འབུ་དང་འབྲེལ་ནས་ཡོང་གི་ཡོད་རེད། སྲིན་ཕྱི་ལོགས་ཀྱི་ཨེ་ནི་སྤྲེའུའི་སྲིན་གྱི་འདི་རླངས་འདི་སྲིན་འདི་ཆུང་ཆུང་འདི་ཨེ་ནི་ང་ཚོའི་གཟུགས་པོ་ལ་སླེབས་ནས་འགོས་ཀྱི་ཡོད་རེད། ད་འདི་གིས་ང་ཚོའི་མི་ལ་ག་རེ་ཞིག་གནོད་སྐྱོན་སྤྲད་ཀྱི་ཡོད་རེད་ན། སྤྱིར་གཟུགས་པོ་སྤྱི་ཡོངས་ཀྱི་ཚ་བ་འདི་དཀྲུག་གི་ཡོད་རེད། རེད་པ། ཚ་བ་སྟངས་འཛིན་བྱེད་མཁན་ང་ཚོ་ཡིན་ན་ལིམ་ལ་རེད་པ། ཤ་རྨེན་དེ་འདྲའི་གི་རྨེན་བུ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ཨེ་ནི་ལས་ཀ་བྱེད་སྟངས་དེ་ཁོས་དཀྲུག་གི་ཡོད་རེད། དེ་དཀྲུག་པ་སོང་ཙང་གཟུགས་པོའི་ནང་ལ་ཚ་བ་འཕར་ཡག་དང་དེ་འདྲའི་གི་ནད་རྟགས་མི་འདྲ་མི་འདྲ་མང་པོ་བྱུང་བ། ལྷག་པར་དུ་ད་ལྟ་འབུར་དུ་ཐོན་ཡག་འདི་ཨེ་ནི་ཤ་པགས་གཉིས་ཀྱི་བར་ལ་གནས་པའི་ཆུ་སེར་དང་ཁྲག་གཉིས་ལ་དམིགས་བསལ་གྱི་ཨེ་ནི་འདི་ལ་དྲོད་དང་གཉན་ཁ་སླེབས་ཀྱི་ཡོད་རེད། འདི་སོང་ཙང་ཨེ་ནི་འདི་འདྲའི་གི་འབུར་རྡོག་འདི་ཐོན་གྱི་ཡོད་རེད། དཔེར་ན་ནམ་རྒྱུན་དུ་ང་རང་ཚོ་འབུར་རྡོག་ཐོན་མཁན་འདི་ལྟ་བུའི་འབུར་རྡོག་ཐོན་མཁན་དེ་འདྲའི་རིགས་མང་པོ་ཞིག་ཡོད་རེད། དེའི་སྐབས་སུ་ཚ་བ་དང་གཉན་རིམས་མི་གཉན་ཁ་འབུ་མེད་དུས་ཙ་ནས་སྲིན་མེད་དུས་ཙ་ནས་མི་ལ་དཀའ་ངལ་ཡོད་མ་རེད། ཁོ་འབུར་རྡོག་རང་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ད་ལྟ་འདི་ལ་ན་ཚ་སྤྱིར་བཏང་གི་ན་ཚ་འདི་ཡིན་པ་ལ་འདི་ལ་སྲིན་དང་རིམས་འདི་ཁྱབ་པའི་སླེབས་ཡོང་དུས་ཙ་ནས་ཨེ་ནི་ཁོ་གི་ངོ་བོ་འདི་འགྱུར་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་ལ་ང་རང་ཚོ་བོད་སྨན་མཆོད་པ་ཡིན་ན། ལྷག་པར་དུ་བོད་སྨན་གྱི་ནང་ལོགས་ནས་ཨེ་ནི་ཅིག་ཚ་གྲང་སྙོམས་ཡག་གི་སྨན་གཙོ་བོ་25དང་། ཨེ་ནི་ཉིན་གུང་དེ་ཚོ་རྟ་ཟི་དང་ཁྱུང་ལྔ། དགོང་དག་ཨ་གར་35དང་ནོར་བུ་བདུན་དང་ཁྱུང་ལྔ། ཨེ་ནི་ཡང་སྐབས་རེ་གཟུགས་པོ་ལ་ཟབ་རག་དང་འབར་ཤས་དམར་པོ་ཞེ་པོ་ཆགས་ཀྱི་ཡོད་ན་དགའ་བ་16དང་ནི་ལ། འོ་དེ་ཚོའི་རིགས་དེ་ཚོ་སྨན་དེ་ཚོ་ཧང་སང་ཡང་ཡག་པོ་ཡོད་རེད། འོ་དེ་ཚོ་ང་ཚོ་བེད་སྤྱོད་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ཨེ་ནི་རིན་ཆེན་མང་སྦྱོར་དེ་དེའི་ནང་ནས་མཆོག་ཏུ་གྱུར་བ་ཆགས་ཀྱི་ཡོད་རེད། འོ་དེ་ཅིག་ཐུགས་ལ་བཞག་ཨེ་ནི་དེ་འདྲའི་ན་བའི་སྐབས་ལ་ཨེ་ནི་མངར་མོ་དང་སྐྱུར་མོ། དཀར། ཞོ་ཟེར་ཡག་དང་དེ་འདྲའི་རིགས་མངར་མོ་ཤིང་ཏོག་གྲང་མོའི་རིགས་དེ་ཚོ་མང་པོ་མཆོད་རྒྱུ་ཡོད་མ་རེད། རབ་བྱུང་རབ་ལ་བྱུང་བ་ཡིན་ན་རྩམ་ཐུག་འོ་རྩམ་ཐུག་དང་རྩམ་ཐུག་གི་ནང་ལོགས་ལ་ཨེ་ནི་འོ་མ་དང་རྩམ་ཐུག་བསྐོལ་འགྲིག་གི་རེད། ཤ་ཁུ་ལ་རྩམ་ཐུག་བསྐོལ་ནས་འགྲིག་གི་རེད། རུས་ཁོག་ལ་རྩམ་ཐུག་རུས་ཐང་ལ་རྩམ་ཐུག་བསྐོལ་ནས་འགྲིག་དེ་ཚོ་བསྐོལ་ཐུབ་པ་ཡིན་ན་རུས་ཐང་དང་འོ་མ་དེ་ཚོ་རླུང་དེ་མར་བཅག་འགྲོ། བཅག་དུས་ད་ནི་རང་བཞིན་གྱི་གཟུགས་པོ་ལ་ཕན་ཐོགས་ཡོང་གི་རེད། འོ་འདི་ཞུ་ཡ་ཡིན། ད་དེ་རིང་འདི་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་ན་ཡང་ན་ཚ་འདི་ཐོན་མཁན་རེ་ཟུང་ཞིག་ཐོན་ཡོང་གི་འདུག་དེ་འདྲ་སོང་ཙང་ཨེ་ནི་ང་རང་ཚོ་ཕྱོགས་བསྐྱོད་ག་པར་ཕེབས་མཁན་བོད་པ་ག་འདྲས་ཞིག་ཡིན་པ་ཡིན་ནའི་ཨེ་ནི་རྣམ་པ་ཚོ་འདི་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ཨེ་ནི་སོ་སོའི་སྔོན་འགོག་གི་ཚུལ་དུ་ཨེ་ནི་རིན་ཆེན་མང་སྦྱོར་འདི་མཆོད་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨེ་འདི་ལ་ཞེད་དགོས་ཡ་དེ་འདྲས་གང་ཡོད་མ་རེད། འདི་ངས་རྣམ་པ་ཚོ་ཞིག་བྱེད།